दलाई लामा जी को भारत रत्न पुरस्कार मिलेगा, तो इनका मतलब है सीसीपी की गवर्नमेंट जो है ना, उनके मुंह पे बहुत बड़ा तमाचा है, वो 100% श्योर है। माननीय सदस्य श्री तापिर गाव जी, माननीय सदस्य तापिर गाव जी। चेयरपर्सन, आज मैं आपके माध्यम से इस सदन को और सारा हिंदुस्तान को ये बताना चाहता हूँ कि ये दलाई लामा इंस्टीट्यूशन को रिकॉग्नाइज किया जाए। His holiness 14 Dalai Lama का नाम है तेंजिन गेचो। आज और सबसे पहले सबको नमस्ते। आज इस वीडियो के दौरान मैं अरुणाचल प्रदेश का एमपी श्री तापिर गाओ जी से सभी तिब्बती निवासियों की तरफ से आपको तहे दिल से शुक्रिया अदा करना चाहता हूँ, क्योंकि आपने दलाई लामा जी के बारे में इतना बड़ा प्लेटफॉर्म पार्लियामेंट में बात किया। भारत रत्न पुरस्कार जो है दलाई लामा जी को मिलना चाहिए, वो बड़ी बात है, हम सभी के लिए बहुत बड़ी बात है। अगर दलाई लामा जी को भारत रत्न पुरस्कार मिलेगा तो इनका मतलब है सीसीपी की गवर्नमेंट जो है ना, उनके मुंह पे बहुत बड़ा तमाचा है, वो 100% श्योर है। आज मैं आपके माध्यम से इस सदन को और सारा हिंदुस्तान को ये बताना चाहता हूँ कि ये दलाई लामा इंस्टीट्यूशन को रिकॉग्नाइज किया जाए। His holiness 14 Dalai Lama का नाम है तेंजिन गेचो। आज इस मोड़ पे ये दलाई लामा इंस्टीट्यूशन पहुंचा है। His holiness 90 years हो गया। 1959 में चाइनीज सरकार ने फैसला करके रखा है कि 15वां दलाई लामा को चाइनीज गवर्नमेंट ही अपॉइंट करेंगे। तो his holiness अभी का जो 14 दलाई लामा अगर मर जाता है, तो इसका एक reincarnation Buddhist culture में है, धर्म में है, रीइंकार्नेट होगा। तो यहाँ भी 15 दलाई लामा होगा और चाइना अपॉइंटेड एक दलाई लामा होगा। इसलिए his holiness का compassion, piece, love इस मिशन में है। तो इसलिए मैं government of India को रिक्वेस्ट कर रहा हूँ कि his holiness 14 Dalai Lama को भारत रत्न से अवार्ड किया जाए और अभी से हम तैयार रहे। 15 दलाई लामा, चाइना वाला दलाई लामा को रिकॉग्नाइज करेंगे या हिंदुस्तान में जो धन्यवाद, जन्म धन्यवाद माननीय सदस्य। दलाई लामा को हम रिकॉग्नाइज करेंगे, ये फैसला बाकी है। इसलिए सभी भारतीय यूट्यूबर्स लोग प्लीज़ इनके बारे में बात कीजिएगा और थोड़ा जोर दीजिएगा, क्योंकि दलाई लामा जी सचमुच पे भारत रत्न जीतने का हकदार है। Thank you so much. འོན་ཏེ་ད་ངས་ད་ལྟ་དེ་ཅིག་རྒྱ་གར་སྐད་རྒྱག་བྱས་ངས་ཅིག་ལབ་ཡོད་རེད་བ། འདི་གིས་ད་ཕན་ཐོགས་ཡོད་འགྲོ་མེད་འགྲོ་ད་འདི་ངས་མི་ཤེས། ཡིན་པ་ཡིན་ནའི་ད་ཡ་ང་རང་འགྲོ་ན་དཔེ་དགའ་བོ་བྱུང་སོང་། ཨ་རུ་ན་ཅལ་པར་དེཤ་གི་ད་ཨེམ་པི་ལགས་རེད་བ། ཨེམ་པི་ཏ་པིར་གའོ་ལགས་ཁོ་རང་གིས་འདུག་ཅིག་ད་ད་ལྟ་གྲོས་ཚོགས་ཨེ་འདྲ་ཆེན་པོ་ཅིག་ནང་ལ་སྐད་ཆ་འདི་འདྲས་བཤད་ཀྱི་རེད་བ། ཨ་ནི་གོང་ས་མཆོག་གི་སྐོར་ལ་འདུག་ཅིག་གླེང་བསླངས་པ་ཙམ་གྱིས་དཔེ་ཁ་ལོར་ད་རེད་བ། སྐད་ཆ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་གནད་འགག་ཆེན་པོ་ཚོར་བྱས་ཁོ་རང་གིས་འདུག་སེ་བཤད་པ་རེད་བ། ཨ་ནི་སྐད་ཆ་བཤད་རྒྱུའི་གོ་སྐབས་མང་པོ་མང་པོ་འབྱོར་གྱི་མེད་དུས་ར། སྐད་ཆ་བཤད་རྒྱུ་ཆ་ཚང་གལ་ཆེན་པོ་ཆེན་པོ་བཤད་དགོས་ཡོད་དུས་ཁོ་རང་གིས་ད་འདི་གལ་ཆེན་པོ་ཚོར་བྱས་བཤད་པ་འདི་དངོས་གནས་ཁོ་རང་ང་རང་སེམས་ལ་དཔེ་ཁ་ལོར་ད་དགའ་སྣང་བྱུང་སོང་ར། ཨ་ནི་ད་ག་ནང་བཞིན་ད་ང་ཚོ་བོད་པ་ཚང་མ་བོད་མི་ཚང་མ་དགའ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ཏ་པིར་ལགས་ཁོ་རང་འགྲོ་ཡིན་ན་ད་ཨ་རུ་ན་ཅལ་པར་དེཤ་གི་མི་ནག་ཞིག་རེད་བ། ཨ་ནི་ཨ་རུ་ན་ཅལ་པར་དེཤ་གི་མི་ནག་མང་ཞིག་བོད་ལབ་ན་ཧ་གོ་གི་རེད་ད། བོད་པ་ལབ་ན་ཧ་གོ་གི་རེད་བ། ཨ་ནི་འདི་ཁོ་རང་ཚོ་ནང་ལོགས་ལ་ད་དཀའ་ལས་མང་པོ་དཀའ་ངལ་འགྲོ་ད་མང་པོ་ཡོད་ར་ཚང་མ། ཨ་ནི་ལམ་ཁ་དཀའ་ལས་འདུག་འདི་དཀའ་ལས་འདུག་འདི་མ་ལབ་པ་བྱེད་ར། གོང་ས་མཆོག་གི་སྐོར་ལ་སྐད་ཆ་བཤད་དགོས་དུས་དངོས་གནས་ཁོ་རང་ང་རང་གི་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་འདི་བརྙན་ཐུང་ཅིག་བཟོ་དགོས་དྲན་སོང་ར། ཨ་ནི་ཧིན་དི་ནས་ཧིན་དི་ང་རང་ཡག་པོ་མེད་ར། བོད་སྐད་ཡག་པོ་མེད་ལབ་ཤག་ག་རེ་ག་ཡག་པོ་མེད་ལབ་ཤག་འོན་ཏེ་ད་ཧིན་དི་ཡག་པོ་མེད་དེ་ཡིན་ནའི་ང་རང་གི་ད་ ཧིན་དི་རྒྱག་ཡ་གི་ཐབས་ཤེས་བྱེད་ཡོད་ར། འབད་བརྩོན་བྱེད་ཡོད་ར། གཙོ་བོ་དེ་ངས་ཅིག་མེ་སེ་ཇི་དེ་ཁོ་རང་ལ་འབྱོར་ན་དྲན་བྱས་ངས་འདུག་ཅིག་ཧིན་དི་འདྲ་ཅིག་རྒྱག་ཡོད་ར། ཨ་ནི་ད་ག་ནང་བཞིན་ངས་རྒྱ་གར་གྱི་ཀླད་པ་ནང་ལ་ད་ཧ་གོ་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ར། མང་ཆེ་ཧ་གོ་གི་མི་འདུག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ད་བྷ་རད་རཏྣ་གི་ཨེ་ཝར་ཌི་དེ་རག་ན། ཨ་ནི་རྒྱ་མི་ལ་ག་ཚོད་འདི་ཐེབས་ཀྱི་རེད་ར། CCP གི་གོ་ཝར་མེན་ཊི་ལ་ག་ཚོད་འདི་ན་གི་རེད། རྒྱ་དམར་པོའི་གཞུང་ག་ཚོད་སེམས་ལ་ཕོག་ཐུག་ཤོར་གི་རེད་ར། ཨ་ནི་འོ་འདི་ད་ད་ལྟ་མོ་དི་གོ་ཝར་མེན་ཊི་གིས་ད་བྱེད་ཐུབ་ཀྱི་རེད་ད། མོ་དི་གོ་ཝར་མེན་ཊི་གིས་བྱེད་ཐུབ་ཀྱི་རེད། ཨ་ནི་དེ་འདྲ་ཡིན་དུས་ང་ཚོས་ཤུགས་རྒྱབ་ར། ཨ་ནི་གཅིག་གོང་ས་མཆོག་ལ་འདི་བྷ་རད་རཏྣ་གི་ཨེ་ཝར་ཌི་འདི་རག་ན་ར། ཨ་ནི་འདི་ཡང་གོམ་པ་གསར་པ་ཅིག་སྤོ་རྒྱུ་རེད་ཟེར་ར། ད་ལྟ་བར་དུ་ཁོང་ལ་འདི་གནང་ཐུབ་ཡོད་མ་རེད། ད་རྒྱ་གར་གཞུང་གིས་ད་རྒྱ་མི་ལ་སྐྲག་བྱས་ར། རྒྱ་མི་གཞུང་ལ་སྐྲག་བྱས་ར། ད་ཚང་མ་འདི་སྐྲག་བྱས་ལབ་ན་མི་འདུག་ར། ད་སྲིད་དོན་སྐོར་ལ་འབྲེལ་བ་ཡོད་དུས་ཁོང་ཚོ་ད་ཅིག་རེ་བ་རྒྱག་དགོས་ཡོད་དྲན་དུས་ཡོད། ད་ད་ལྟའི་ཆ་ལ་ད་གོ་ཝར་མེན་ཊི་ཅེན་ཇི་ཆགས་ཡོད་དུས་ར། མོ་དི་གོ་ཝར་མེན་ཊི་ཡིན་དུས་ཨ་ནི་བྱུང་སྲིད་པ་ར། ཨ་ནི་མོ་དི་གོ་ཝར་མེན་ཊི་ཡིན་ན་དེ་ཅིག་ར། དེ་ཞིག་རྒྱ་མི་ལ་ཞེད་ཀྱི་མེད་པའི་རྣམ་པ་འདྲ་འདྲ་འདྲ་སྟོན་གྱི་འདུག་སྟོན་གྱི་ཡོད་དུས་ཨ་ནི་ཁ་རི་ཁ་ཐུག་འདྲ་ཅིག་ཡིན་པ་སྟོན་གྱི་ཡོད་དུས། ཨ་ནི་ང་ཚོ་གོ་སྐབས་དེ་བཟང་པོ་རེད་དྲན་གྱི་འདུག་ཨ་ནི་ང་རང་ཚོ་ཡིན་ན་ད་འདིའི་སྐོར་ལ་དེ་ཅིག་གོ་རྟོགས་མང་ཞིག་སྤེལ་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ལས་ཀ་དེ་ཚོ་ཁྱོད་རང་ཚོ་ད་སྤྱི་ཚོགས་དྲ་རྒྱ་ཡིན་ནའི་འདྲ་ག་བ་ཡིན་ནའི་ད་མང་ཞིག་བཀྲམ་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ད་ང་རང་གི་བསམ་འཆར་རུ་རང་ཡིན། མ་གཞི་གཞན་པ་ང་རང་ང་ཡིན། ང་མཁས་དབང་ཡིན་འདི་རྩ་བ་ཉིད་ནས་ཞུ་གི་མེད་ར། ཨ་ནི་བསམ་འཆར་དེ་ནོར་སྲིད་པ་ཡ་རང་ར། ནོར་སྲིད་པ་རེད། ཡིན་ནའི་ད་ནོར་གི་ལས་ད་མང་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ར། དེ་འདྲ་སོང་ཙང་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་དགའ་བ་འདོད་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།